གུ་རུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པའི་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། འོ་ལགས་སོ། ད་ཆོས་སྤྱོད་ཀྱི་བྱ་བ་སྔོན་དུ་བཏང་ནས་ང་ཚོ་ལས་དང་པོ་བའི་དྲ་རྒྱ་ཆེན་པོ་འདིའི་ནང་དུ་བཞུགས་པའི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་སེམས་མཐུན་གྱི་ཆོས་གྲོགས་ཚང་མ་ཡོངས་སུ་རྫོགས་པ་ལ་དང་ཐོག་གུས་པ་བསམ་གཏན་ནོར་བུས་དགོངས་དོན་བྱས་ནས་ཁམས་བདེའི་འཚམས་འདྲི་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་ཁམས་བཟང་དགོང་དྲོ་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ། ད་ང་ཚོ་གོང་གི་ཞུ་རྒྱུ་དེ་ནས་མར་བྱས་ནས་སྲིད་པ་བར་དོ་མུ་མཐུད་ནས་མར་ཞུ་ཡ་ལ་ཡང་འབད་བརྩོན་ཞུ་གི་ཡོད། ཨོ་ད་དེ་ཡང་ང་རང་ཚོའི་སྲིད་པ་བར་དོ་དེའི་ནང་དུ་གཙོ་བོ་མར་ཀློག་བཤད་རྒྱུ་མ་གཏོགས་འགྲེལ་བཤད་ཞེ་པོ་ཅིག་རྒྱབ་ཡ་གང་ཡང་མི་འདུག་འགྲེལ་བཤད་རུ་མང་པོ་ཞེ་པོ་ཅིག་འདུག་ཞུ་གི་བསྡད་ན་ནི་དཔེ་ཆ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་མང་པོ་ཞེ་པོ་ཅིག་ཆགས། རྣམ་པ་ལྷན་རྒྱས་ཡིན་ན་ལས་ཞལ་པར་དུས་ཚོད་གང་ག་ཁེངས་བྱས། ཉན་འདོད་མེད་པར་ཆགས་ཡག་གི་ཉེན་ཁ་ཡོད་རེད། ང་ཚོ་ཚ་ཁ་པོ་ཞེ་པོ་ཅིག་ཟེར་རེད། འདི་འདྲ་ཡིན་དུས་གཙོ་བོ་མར་ཀློག་ཅིག་བྱེད་ཀྱི་ཡིན། འདི་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གིས་ད་ཡང་མགོ་རྐྱང་མགོ་གི་གང་མང་མང་ཉན་ཐུབ་ཡ་ལ་ཡང་འབད་བརྩོན་གནང་རོགས་གནང་ཞེས་ནས་ཞུ་གི་ཡོད། གང་ལྟར་ཡང་ད་ང་རང་ཚོ་རང་གཞན་ཚང་མ་ཐམས་ཅད་སྐྱེ་བའི་ཐ་མ་ཤི་དགོས་པ་དེ་ལྡོག་ཐབས་མེད་པ་ཞིག་ཡིན་དུས། ཅིག་ཤི་བའི་རྗེས་སུ་ང་རང་ཚོས་སྲིད་པ་བར་དོའི་ཅིག་གི་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡ་འདི་ད་ཉན་དགོས་པ་འདི། འདི་ལ་ཐོས་བསམ་བྱེད་དགོས་པ་འདི་གལ་ཆེན་པོ་ཞེ་པོ་ཅིག་ད་རེས་མེད་དུ་མི་རུང་བ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་ད་ག་ནང་བཞིན་པས་ང་རང་ཚོ་ད་སྐྱེ་བའི་ཐ་མ་ཤི་དགོས་པ་དེ་ལྡོག་ཐབས་མེད་པ་ཞིག་རེད། འོན་ཀྱང་ཤི་བའི་གནས་སྐབས་སུ་ཡང་ང་རང་ཚོའི་ཤི་སའི་ས་ཆ་དེ་ཡང་གཏན་འཁེལ་མེད་པ་ཡིན་དུས། ང་རང་ཚོ་མཇུག་མ་ཤི་བའི་གནས་སྐབས་སུ་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡ་དེ་རང་གི་མདུན་ལ་ཡ་བློ་ད་ཅིག་གོ་སྐབས་དེ་འདྲའི་རག་ཡ་ཧ་ཅང་གི་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པས་ང་རང་ཚོས་ད་ལྟ་ཀུན་ནས་ཐོས་བསམ་རེ་བྱས་དེ་ལ་ཡ་བག་ཆགས་རེ་བཞག་མ་ཐུབ་པ་ཡིན་ན། ཕྱིས་སུ་ང་རང་ཚོ་ད་ཅིག་ལས་ཀ་མང་རུ་མང་རུ་མི་གང་ག་ལོ་བྲེལ་བ་ཚ་རུ་ཚ་རུ། ད་ག་ནང་བཞིན་པས་ད་ཅིག་མི་ལ་ཡ་བར་ཆད་ཆེན་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། འགྲོ་བ་མི་ལ་ཡ་ཅིག་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་དང་ཡོང་བཞིན་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོས་ཞར་དང་ཞོར་ལ་ཡ་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་ཚར་གསུངས་པ་ནང་བཞིན། སྲིད་པ་བར་དོ་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་འདི་ལ་ཡང་མགོ་རྐྱང་མགོ་གིས་གསན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཅེས་ནས་ཞུ་བསྡད་ཀྱི་ཡོད། ཨོ་ཀྱེ་རིགས་ཀྱི་བུ། དེ་ལྟ་བུའི་ཆགས་སྡང་བྱུང་བའི་ཚེ། དེ་ལྟར་སྒོམས་ཤིག་ཀྱེ་མ་བདག་ལྟ་བུའི་སེམས་ཅན་ལས་ངན་པས། དེས་ན་འཁོར་བར་འཁྱམས་པ་ཡང་། ཆགས་སྡང་གཉིས་ལ་བརྟེན་ནས་འཁྱམས་པ་ཡིན། ད་རུང་ཡང་དེ་ལྟ་བུའི་ཆགས་སྡང་བྱས་ན་ནི། འཁོར་བ་ཐུག་པ་མེད་པར་འཁྱམས་ནས། སྡུག་བསྔལ་གྱི་རྒྱ་མཚོ་ལ་ཡུན་རིང་སུ་འབྱིང་ཉེན་ཡོད་པས། ད་ནི་ཆགས་སྡང་ཡེ་ནས་མི་བྱ་དགོས། ཨ་ཚ་མ་ད་ནི་ཆགས་སྡང་བྱེད་རེ་སྐན་སྙམ་པའི་འདུན་པ་དྲག་པོས་སེམས་ལ་བཟུང་བས། དེ་རང་གི་སྔས་མགོ་ཁེགས་པར་བརྒྱུད་ནས་གསུངས་འདུག་པས། ཀྱེ་རིགས་ཀྱི་བུ་མ་ཡེངས་ཤིག་འདུན་པ་རྩེ་གཅིག་ཏུ་སེམས་ལ་ཟུངས་ཤིག་འོ་ཡང་འདི་ལྟར་བྱས་ཀྱང་སྔས་མགོ་མ་ཁེགས་པར་མངལ་དུ་འཇུག་པའི་གྲབས་བྱུང་ན། ཡང་བདེན་མེད་སྒྱུ་མ་ལྟ་བུའི་གདམས་ངག་གིས་སྔས་མགོ་བཀག་པར་བྱའོ། ཀྱེ་མ་ཕ་མ་ཡབ་ཡུམ་གཉིས་དང་། ཆར་ནག་རླུང་འཚུབ་དང་འུར་ཆེམ་དང་། འཇིགས་སྐྲག་གི་སྣང་བ་དང་། སྣང་ཞིང་སྲིད་པའི་དངོས་པོ་དེ་རྣམས་ཐམས་ཅད་ཀྱི་རང་བཞིན་སྒྱུ་མ་ལྟ་བུ་ཡིན། ཇི་ལྟར་ཤར་ཡང་བདེན་པ་དང་དངོས་པོ་ཐམས་ཅད་མི་བདེན་རྫུན་པོ་ཡིན། སྨིག་རྒྱུ་དང་འདྲ་རྟག་པ་མ་ཡིན་ཐེར་ཟུག་མ་ཡིན། འཆར་ན་ཅི་བྱེད་མེད་པ་ལ་ཡོད་པ་མཐོང་བ་ཡིན། དེ་རྣམས་ཐམས་ཅད་རང་གི་སེམས་ཀྱི་སྣང་བ་ཡིན། སེམས་ཉིད་སྒྱུ་མ་ལྟ་བུ་ཡེ་ནས་མེད་པ་ལ་ཕྱི་རོལ་དུ་དེ་ལྟ་བུ་ག་ན་ཡོད། ད་ནི་སྔོན་ཆད་དེ་ལྟར་མ་རྟོགས་པས་མེད་པ་ལ་ཡོད་པར་བཟུང་། མི་བདེན་པ་ལ་དོན་དུ་བཟུང་། སྒྱུ་མ་ལ་བདེན་པར་བཟུང་བས་ཡུན་དེ་སྙེད་ཅིག་འཁོར་བར་འཁྱམས་པ་ཡིན། ད་རུང་ཡང་སྒྱུ་མར་ཤེས་ན་འཁོར་བར་ཡུན་རིང་དུ་འཁྱམས་ནས་སྡུག་བསྔལ་སྣ་ཚོགས་ཀྱི་འདམ་དུ་ཚུད་ངེས་པས། ད་ནི་དེ་རྣམས་ཐམས་ཅད་རྨི་ལམ་ལྟ་བུ། སྒྱུ་མ་ལྟ་བུ། བྲག་ཆ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། སྨིག་རྒྱུ་ལྟ་བུ། གཟུགས་བརྙན་ལྟ་བུ། མིག་ཡོར་ལྟ་བུ། ཆུ་ཟླ་ལྟ་བུར་བདེན་པར་སྐད་ཅིག་ཀྱང་གྲུབ་པ་མེད། ངེས་པར་མི་བདེན་རྫུན་པ་ཡིན་ནོ། འདུན་པ་རྩེ་གཅིག་ཏུ་བཟུང་བས་བདེན་འཛིན་ཞི་ནས་དེ་ལྟར་རྒྱུད་ལ་ཁེལ་ནས་བདག་འཛིན་ལྡོག་གོ། དེ་ལྟ་བུ་ཞེ་ཐག་པ་ནས་རྫུན་པར་ཤེས་ནས་སྔས་མགོ་ངེས་པར་ཁེབས་པར་འགྱུར་རོ། འོ་ཡ། ད་འདིའི་སྐབས་སུ་གཙོ་བོ་དངོས་བསྟན་བསྟན་བྱའི་གཙོ་བོ་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། གོང་དུ་ང་རང་ཚོ་ད་འགྲོ་བ་རིགས་དྲུག་གང་རུང་ལས་འཁོར་བའི་གནས་ལ་ཨ་ནི་སྐྱེ་བ་ལེན་སྟངས་ཅིག་མང་པོ་ཅིག་བཤད་སོང་ང་། ད་དེའི་སྐབས་སུ་ང་རང་ཚོའི་སྐྱེ་བ་ལེན་སྟངས་དེའི་སྐབས་སུ་བསམ་བློ་ཡག་པོ་བཏང་ནས་ཨ་ནི་ཅིག་གི་འགྲོ་བ་རིགས་དྲུག་ག་འདྲ་ཅིག་ལ་སྐྱེ་བ་ལེན་པ་ཡིན་ན་ཡང་འཁོར་བའི་ནང་དུ་ཚུད་འགྲོ་གི་ཡོད་པ་ཡིན་དུས། འཁོར་བ་ཟེར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ལྟ་བུ་དེ་འདྲ་ཅིག་ཡིན་དུས། ད་ང་རང་ཚོའི་འགྲོ་བ་རིགས་དྲུག་གི་ཅིག་གི་སྐྱེ་སྒོ་དེ་ག་བཀག་ནས་ཨ་ནི་ཅིག་གི་ཅིག་དག་ཞིང་ལ་སྐྱེ་ཡག་གི་འདུན་པ་དང་རེ་བ་དེ་འདྲ་ཞིག་བཅངས་བསྡད་ཀྱི་ཡོད་རེད། ད་ལྟ་གོ་སྐབས་ཡིན་ནའི་ཆེན་པོ་ཞིག་རག་ཡོད་རེད་བ། ད་འདིའི་སྐབས་སུ་སྔས་མགོ་བཀག་སྟངས་རོ་མང་པོ་ཅིག་གསུངས་སོང་ང་གོང་ལ་ཡ། ད་ད་ནང་བཞིན་པའི་ད་དུང་ཡང་ང་རང་ཚོ་བར་དོ་ངོ་འཕྲོད་མ་ཐུབ་པ། རང་གི་རིགས་དྲུག་གང་རུང་གི་སྔས་མགོ་བཀག་མ་ཐུབ་པ། ད་དུང་ཡང་ཨ་ནི་མངལ་ལ་བཅུག་པའི་གྲབས་དེ་འདྲ་བྱེད་ཀྱི་འདུག་ན། ཨ་ནི་ག་རེ་ཟེར་ན་ང་རང་ཚོ་སྐབས་དེ་ལ་ཡ། ཨ་ནི་ཕོ་མོ་གཉིས་ཅིག་གིས་ལུས་འབྲེལ་བྱེད་པའི་སྣང་བ་དེ་འདྲ་ཅིག་ཤར་གྱི་རེད་གསུངས་སོང་ང་གོང་ལ་ཡ། འོ་དེ་འདྲ་ཡིན་དུས་ད་ག་རང་རེད། ཨ་ནི་ཅིག་གིས་བུ་དང་བུ་མོ་གཉིས་ཅིག་གིས་ཆགས་པ་བྱེད་པའི་གནས་སྐབས་དེ་འདྲ་ཅིག་འཚོལ་ག་འགྲོ་གི་ཡོད་རེད་ད། ང་རང་ཚོ་བར་དོའི་གནས་སྐབས་ལ་ཡང་སེམས་ཅན་གང་ག་ད་ག་རེད། བར་དོའི་སེམས་ཅན་འདི་ཚོ་མངལ་ལ་ཡང་ཕ་གིར་ཅིག་གིས་མངལ་སྐྱེས་ཀྱི་ཨ་མདོ་སྐྱེ་བ་ལེན་ག་འགྲོ་དུས་ཕོ་མོ་ལུས་འབྲེལ་བྱེད་ས་དེ་འདྲ་འགྲོ་གི་ཡོད་རེད། དུད་འགྲོ་ཡིན་ནའི་ད་ག་རེད། དུད་འགྲོ་ལུས་འབྲེལ་བྱེད་ས་དེ་འདྲ་ལ་ཡང་ཕྱིན་རྗེས་ཨ་ནི་བར་དོ་དེ་ཁམས་མཉམ་དུ་འདྲེས་ནས་ཨ་ནི་ཁོ་མངལ་ལ་ཞུགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཟེར་ན་མི་ལ་ཡང་སྐྱེ་བ་ལེན་ཡ་ཡིན་པ་ཡིན་ན་ཡང་མི་ཕོ་མོ་ལུས་འབྲེལ་བྱེད་ས་དེ་འདྲ་ལ་ཨ་ནི་འཚོལ་ག་འགྲོ་གི་ཡོད་རེད་སྐྱེ་གནས། འདིའི་སྐབས་སུ་ལུས་འབྲེལ་བྱེད་པའི་སྐབས་སུ་རྣམ་ཤེས་དེ་ཕ་དང་མ་གཉིས་ཀྱི་ཨ་ནི་བུ་དང་བུ་མོའི་ཁུ་ཁྲག་ཚུར་འདྲེས་ཡོང་དུས་དེའི་སྐབས་སུ་བར་དོའི་རྣམ་ཤེས་དེ་ཞུགས་བྱས་ཨ་ནི་ཁོ་རང་གི་ལུས་པོ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོའི་ད་ཅིག་གི་སོ་ཐར་རིགས་བརྒྱད་ཡོད་རེད་བ། སོ་ཐར་རིགས་བརྒྱད་པོ་གང་རུང་ནང་དུ་ཡང་ཨ་ནི་ང་རང་ཚོའི་རྩ་བ་བཞི་ཁས་ལེན། དེའི་ནང་ནས་ཨ་ནི་ལོག་གཡེམ་ཟེར་དེ་ཁས་ལེན་དགོས་ཀྱི་འདུག་བ། ལོག་གཡེམ་ཟེར་དེ་སྤང་དགོས་རེད་ཟེར་ལབ་དགོས་ཡག་གི་རྒྱུ་མཚན་གཅིག་གནད་འགག་གཅིག་དེ་ཐུག་ཡོད་རེད། ལོག་གཡེམ་ཟེར་དེ་བྱེད་པའི་སྐབས་སུ་ཨ་ནི་འོ་འདུག་སེ་བར་དོའི་རྣམ་ཤེས་རོ་དེ་འདྲ་མང་པོ་བྱས་ནས་ཕོ་མོ་འཁྲིག་པ་བྱེད་ས་ལ་ཡོང་ནས་ཁོ་དེ་ལ་ཞུགས་ནས་ཅིག་ཨ་ནི་ཉེས་པ་ཆེན་པོ་ཞིག་བསགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་ང་རང་ཚོས་ལོག་གཡེམ་ཟེར་དེ་བཀག་པ་ཡིན་ན་ཡང་སྤངས་པ་ཡིན་ན་ཡང་ཨ་ནི་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། འོ་ད་ག་ནང་བཞིན་པས་ད་ང་རང་ཚོ་ག་ཚད་ཀྱི་བར་དམིགས་པ་ཨ་ནི་ཡག་པོ་ཅིག་ལ་བལྟས་པ་ཡིན་ན་ཡང་ད་དུང་ལས་ཀྱི་དབང་གིས་ཨ་ནི་ཕོ་མོ་འཁྲིག་པ་བྱེད་ས་དེ་འདྲ་ལ་རྣམ་ཤེས་དེ་ཤོར་ནས་སྐྱེ་བ་ལེན་རྩིས་བྱེད་ཀྱི་འདུག་ན། ཐབས་ཤེས་ཡག་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ན། ལུས་འབྲེལ་བྱེད་བསྡད་མཁན་གྱི་ཨ་ནི་ཕོ་དང་མོ། བུ་དང་བུ་མོ་དེ་གཉིས་ཕར་ཡབ་ཡུམ་ལ་ཡང་བསམ་བློ། ལྷ་དེ་འདྲ་ཕར་ཡབ་དང་ཡུམ་ལ་ཕར་བསམ་བློ་བཏང་དགོས་རེད། ཨ་ནི་བུ་དེ་ཕར་ལྷ་ཡབ། ཨ་ནི་དེ་འདྲའི་ཕར་ཡི་དམ་རྡོ་རྗེ་འཇིགས་བྱེད་ལྟ་བུ་ཅིག་དང་། ཨ་ནི་བུ་མོ་དེ་ཡུམ་ལྷ་མོ་དབྱིངས་ཕྱུག་མ་ལྟ་བུ་འོ་དེ་འདྲ་ཅིག་ལ་ཕར་སྒོམ་བརྒྱབ་ནས་ཕར། ཨ་ནི་ཕར་ཡབ་དང་ཡུམ་ཕར་ཡིན་ད་དངོས་སུ་ཕར་ལྷ་ཡབ་དང་ཡུམ་ཕར་ང་རང་ལ་ཞལ་གཟིགས་སོང་། ད་ང་རང་ལ་འཕྲད་སོང་། ཨ་ནི་ཅིག་ཡི་དམ་ཐུགས་རྗེ་ཆེན་པོ་འདི་ཡི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ང་རང་ལ་འཇུག་སོང་བསམ་པའི་མོས་པ་རྩེ་གཅིག་ཏུ་བགྱིས་ནས་རིག་པ་བསྒྲིམས་ནས་ཨ་ནི་བསམ་བློ་ཆགས་སྡང་ཨ་ནི་རྩ་བ་ཉིད་ནས་མེད་པར་ཨ་ནི་ཅིག་གི་སེམས་བློ་རྩེ་གཅིག་སྒྲིམ་གྱིས་པའི་རིག་པ་བསྒྲིམས་བྱས་སྒོམ་ཐུབ་པ་ཡིན་ན་ཁྱེད་རང་ཐར་པ་ཐོབ་ཀྱི་རེད། འོ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་ད། ད་དེའི་གནས་སྐབས་སུ་ང་རང་ཚོའི་གཙོ་བོ་འདི་ག་རེ་ཟེར་ན། ཨ་ནི་དག་ཞིང་ལ་ཡང་སྐྱེ་མ་ཐུབ་པ། ཐར་པ་ཐོབ་མ་ཐུབ་པ། ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་མི་ཐུབ་པ་དེ་ཚོ་གཙོ་བོ་ག་རེ་ཟེར་ན་བདག་འཛིན་མ་རིག་པའི་དབང་གིས་འཁོར་བ་ལ་ཡང་སྐྱེ་ཡོང་གི་ཡོད་རེད། འཁོར་བ་ལ་ཡང་ང་རང་ཚོ་སྐྱེ་བའི་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་གཙོ་བོ་འདི་བདག་འཛིན་མ་རིག་པ་ཟེར་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་སྐབས་དེ་ལ་ཡང་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ཅིག་གིས་འཁོར་བ་ལ་སྐྱེ་བ་ལེན་འགྲོ་བ་ཅིག་འདུག་ན་ཨ་ནི་ཅིག་གིས་ཕོ་མོ་ཅིག་གིས་ལུས་འབྲེལ་བྱེད་སའམ་ཕོ་དང་མོ་ཡང་ན་ཕོའི་དབང་པོ་དང་མོའི་དབང་པོ་ག་འདྲའི་ཅིག་རང་ལ་ཡང་ཆ་རན་གྱི་ཡོད་པ་ཡིན་ན་ཡང་དེ་ལ་ཡང་རྩ་བ་ཉིད་ནས་སེམས་ཅིག་མ་ཡེངས་པ་དང་ཨ་ནི་ཆགས་ཞེན་རྩ་བ་ཉིད་ནས་མེད་པ་བྱེད་དགོས་རེད། ད་ག་ནང་བཞིན་པའི་རང་གི་ཨ་ནི་ཚེ་འདི་བློས་ཨ་ནི་མ་ཐོངས་པའི་ཨ་ནི་ཕ་མ་སྤུན་ཀྱག་ཨ་ནི་བཟའ་ཚང་རང་གི་བུ་ཕྲུག་དེ་ཚོ་ཚང་མ་ལོ་ལ་ཡང་ཆགས་སྡང་ཨ་ནི་ཆགས་ཞེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་དེ་ཚོ་ཚང་མ་ལ་ཞེན་ཆགས་མེད་པ་བྱེད་དགོས་རེད། ད་ ད་ད་རེས་སྐབས་དེ་རེས་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ད་དེ་ཚོ་ལ་ཞེན་ཆགས་བྱས་ནས་བསྡད་པ་ཡིན་ན་ཁྱེད་རང་སླར་ཡང་འཁོར་བ་ལ་སྐྱེ་ཡ་ཅིག་དང་ཡང་ན་དེའི་ཉེ་འཁོར་གྱི་བཙན་ཨ་ནི་ཀླུ་གདུག་པ་འོ་ཡི་དྭགས་གདུག་པ་ཞེ་པོ་དེ་འདྲ་ལ་སྐྱེས་ནས་མི་ཚེ་ཉིན་མཚན་ཉི་ཟླ་དང་མཉམ་པའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་ནས་བསྡད་དགོས་ཁེལ་གྱི་རེད། ཉི་ཟླ་དང་མཉམ་པའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་ནས་བསྡད་དགོས་ཁེལ་གྱི་རེད། དེ་འདྲ་ཡིན་དུས་ད་ལྟ་ཁྱེད་ལ་རང་དབང་ཡོད་པས་ད་ཁྱེད་ཀྱིས་ད་དེ་ཚོ་ལ་ཞེན་ཆགས་རྩ་བ་ཉིད་ནས་མེད་པར་རང་གི་ཚེ་འདིའི་ལྟོ་གོས་གཏམ་གསུམ་དེ་ཚོ་ཚང་མ་ལོ་ད་བློས་གཏོང་དགོས་རེད། རྒྱུ་མཚན་ག་རེ་ཟེར་ལབ་ཡིན་ན་དེ་ཚོ་ཡང་རྟག་པ་བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། ཁྱེད་རང་གིས་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་རོ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ཚོ་ཚང་མ་ལོ་ད་སྨིག་རྒྱུ་ལྟ་བུ་རེད། ཆུ་བུར་ལྟ་བུ་རེད། མིག་ཡོར་ལྟ་བུ་རེད། སྐད་ཅིག་སྐད་ཅིག་ལ་བས་ཨ་ནི་གཅིག་གིས་རྫོགས་འགྲོ་མཁན། སྐད་ཅིག་སྐད་ཅིག་ལ་སྟོང་འགྲོ་མཁན། སྐད་ཅིག་སྐད་ཅིག་ལ་འཇིག་འགྲོ་མཁན། དེ་འདྲ་ཅིག་རེད་མ་གཏོགས་རྟག་པ་བརྟན་པོ་དུས་གཏན་དུ་ཨ་ནི་རྫོགས་རྒྱུ་མེད་པ། འོ་ཟད་རྒྱུ་མེད་པ། དེ་འདྲ་ཅིག་བསྡད་འགྲོ་མཁན་རྩ་བ་ཉིད་ནས་མ་རེད། དེ་འདྲ་ཡིན་དུས་ཁྱེད་རང་དེ་ཚོ་ལ་ཆགས་ཞེན་མ་བྱེད། བློས་ཀྱིས་གཏོང་། འོ་འདི་གསུང་གི་ཡོད་རེད། ད་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། ད་ང་རང་ཚོ་ད་ལྟ་འོ་ཅིག་གླིང་གེ་སར་རྒྱལ་པོའི་སྒྲུང་འོ་ཉན་པ་ནང་བཞིན་ཡིན་པ་བརྒྱ་དང་མིན་པ་སྟོང་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་དེ་བརྒྱ་ཆ་100་ཐམ་པ་ང་རང་ཚོས་ད་རེས་བསམ་བློ་བཏང་ན་ཨ་ནི་བཏང་རྒྱུ་ཡོད་དེ་ཉན། ཨ་མཆོག་ལ་ཉན་ན་ཉན་རྒྱུ་ཡོད་དེ་ཉན། གོ་བ་ལེན་ན་ལེན་རྒྱུ་ཡོད་དེ་ཉན། སྒོམ་བརྒྱབ་ན་རྒྱབ་རྒྱུ་ཡོད་དེ་ཉན། ད་དཔེ་མི་སྲིད་ད་རེས་གལ་ཆེན་པོ་ཞེ་པོ་ཅིག་འོ་སློབ་དཔོན་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་ཟབ་ཆོས་ཕུལ་དུ་བྱུང་བ་འདི་རེད་ཅེ་ན། ད་རེས་ང་རང་ཚོ་ཨ་ནི་བསླབ་པ་བློ་བསམ་བསླབ་པ་ཨ་ནི་བའི་སློབ་གཉེར་གྱི་ཐོས་བསམ་བྱེད་རྒྱུ་བྱུང་བ་འདི་སྐལ་བ་བཟང་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ང་རང་ཚོའི་མི་རྟག་པ་སྒོམ་པའི་དཔེ་དགུ་ཟེར་འདྲ་ཡོད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་རྟག། འོ་དེ་གསུངས་པ་ནང་བཞིན་ཚེ་འདིའི་ནོར་ལོངས་སྤྱོད་ཨ་ནི་རྒྱུ་ནོར་ལྟོ་གོས་གཏམ་གསུམ་ག་འདྲ་བྱས་པ་ཡིན་ན་ཡང་ཨ་ནི་འོ་དེ་ཚོ་ཚང་མ་ལོ་ཨ་ནི་ཁོ་མི་རྟག་པའི་ཆོས་ཅན་འདི་འདྲ་ཅིག་ཡིན་དུས། ཨ་ནི་ཚེ་འདི་ལ་བདེ་སྐྱིད་དཔག་ཏུ་མེད་པ། འོ་ད་ནང་བཞིན་པའི་ནོར་ལོངས་སྤྱོད་དཔག་ཏུ་མེད་པ། དབང་ཐང་ཨ་ནི་ཅིག་གི་མཐོན་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་རེད་བ། ཨ་ནི་ཐ་ན་ང་རང་ཚོའི་འོ་ཅིག་གི་རྒྱལ་ཁབ་ཀྱི་འོ་ཅིག་གི་རྒྱལ་པོ་ཡིན་པ་ཡིན་ན་ཡང་ཐ་ན་འགྲོ་ས་དེ་གཅིག་པ་ཡིན་པ་རེད། ང་རང་ཚོ་འཆི་བ་མི་རྟག་པ་ཟེར་བ་དེ་འདྲ་འདྲ་རེད། དེ་འདྲ་ཡིན་དུས་ཨ་ནི་རྒྱུ་ནོར་ལོངས་སྤྱོད་ལྟོ་གོས་གཏམ་གསུམ་ཨ་ནི་ཅིག་གི་ནོར་ལོངས་སྤྱོད་དང་ང་རང་ཚོའི་ཨ་ནི་མཚན་སྙན་སྐད་གྲགས་ཆེན་པོ་ག་རེ་ཡིན་པ་ཡིན་ན་ཡང་ད་དེ་ཚོ་འདུས་བྱས་ཀྱི་རང་བཞིན་ཅིག་ཡིན་དུས་ཨ་ནི་སྐར་མ་ནང་བཞིན་རེད་ཟེར་གོ། སྐབས་སྐབས་ལ་ཡ་ཨ་ནི་སྐར་མ་འཁྱུག་ནག་པོའི་ནང་གི་ཨ་ནི་སྐར་མདའ་ཟེར་བ་དེ་ཁྲ་ལམ་བྱས་མེད་པ་ཆགས་འགྲོ་གི་འདུག་འོ་དེ་དང་གཅིག་པ་རེད། རབ་རིབ་ལྟ་བུ། མར་མེ་ལྟ་བུ། ང་རང་ཚོའི་རླུང་གི་དཀྱིལ་གྱི་མར་མེ་ལྟ་བུ་ཡིན་ན་ད་ལྟ་ཁྲ་ལམ་མེ་བསྡད་ཤག་བསམ་དུས་ད་ལྟ་ཤི་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་ད་ལྟ་འདུག་བསམ་ཐག་བཅད་ལ་མེད་པ་ཆགས་བསྡད་ཀྱི་རེད། འོ་ད་ག་ནང་བཞིན་པའི་རྒྱུ་ནོར་ལོངས་སྤྱོད་རོ་ག་འདྲ་ཅིག་ཁྱེད་རང་འོ་མི་ཚེ་འདི་བདེ་སྐྱིད་ཕུན་སུམ་ཚོགས་པ་ག་འདྲ་ཅིག་ཡོད་པ་ཡིན་ན་ཡང་འདི་ཚོ་ཚང་མ་ལ་སྒྱུ་མ་ལྟ་བུ་རེད། འོ་ཟིལ་པ་ལྟ་བུ་རེད། ས་རྩེའི་ཟིལ་པ་རྩྭའི་རྩེ་ལ་ཡང་ཟིལ་པ་ཆུ་ཐིགས་པ་གཅིག་ཡོད་པ་ཡིན་ན་རླུང་བུ་བརྒྱབ་སོང་ན་དེ་ག་ཚང་མ་ལ་མར་ཟག་བྱས་མེད་པ་ཆགས་འདུག་འོ་དེ་ནང་བཞིན་ཆུ་བུར་ལྟ་བུ། ཆུའི་ནང་དུ་ཨ་ནི་ཆུའི་རྦ་རླབས་ཀྱི་འབུ་ཨ་ནི་ལྒང་བུ་སུ་དེ་འདྲའི་བཞག་བསྡད་ཀྱི་འདུག་ད་ལྟ་སྙིང་རྗེ་པོ་ཞེ་པོ་ཅིག་འདུག་བསམ་ཚར་རྗེས་ལ་ད་ལྟ་ཕར་མེད་པ་ཆགས་འགྲོ་གི་འདུག་འོ་དེ་ནང་བཞིན་རྨི་ལམ་ལྟ་བུ། ཨ་ནི་གློག་ལྟ་བུ་སྤྲིན་ལྟ་བུ་རེད། དུས་དུས་སུ་འབྲུག་སྒྲ་སྒྲོག་པ་དང་དུས་དུས་སུ་སྤྲིན་འདུ་བ་དང་ཟེར་གྱི་འདུག་བ། འོ་ང་རང་ཚོའི་དབྱར་ཁའི་གནམ་ནང་བཞིན་ཨ་ནི་བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། རྟག་པ་བརྟན་པོ་རྩ་བ་ཉིད་ནས་མེད་པ་ཡིན་དུས་ཨ་ནི་ཚེ་ད་རེས་ང་རང་ཚོས་ཆགས་དགོས་ཡག་གི་རྒྱུ་མཚན་འོ་ཅིག་ཡོད་མ་རེད་གསུང་གི་ཡོད་རེད། འོ་དེ་ཚོ་མར་བསམ་བློ་བཏང་པ་ཡིན་ན་ཨ་ནི་རང་ཚེ་ད་རེས་ཀྱི་ནོར་ལོངས་སྤྱོད་དང་དེ་ཚོ་ལ་ཆགས་ཞེན་དེ་རྩ་བ་ཉིད་ནས་མེད་པ་ཆགས། བདག་འཛིན་དེ་ཟད་འགྲོ་གི་རེད། འོ་བསྟན་གྱི་ཡོད་རེད། འོ་འདུག་ཟེར་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་འཁོར་བའི་གནས་ལ་ཡང་ཨ་ནི་སྐྱེ་བ་ལེན་འགྲོ་ཡོད་དུས་ད་སྐྱེ་སྒོ་བཀག་ཡག་གི་གདམས་ངག་ཕུལ་དུ་བྱུང་བ་ཞིག་རེད། ངས་ཀྱི་སྒོ་བཀག་ཡག་གི་ཐབས་ཤེས་ཡག་པོ་ཅིག་རེད། འོ་དེ་གསུང་གི་ཡོད་པ་རེད། ཡང་འདི་ལྟར་བྱས་ཀྱང་བདེན་འཛིན་མ་ཞིག་སྟེ། མངལ་སྒོ་མ་ཁེགས་པར་མངལ་དུ་འཇུག་པའི་གྲབས་བྱུང་ན། ཡང་གདམས་ངག་ཟབ་མོ་ཅིག་ཡོད་དོ། ཀྱེ་རིགས་ཀྱི་བུ། ཁྱོད་ཀྱིས་འདི་ལྟར་བྱས་ཀྱང་མངལ་སྒོ་མ་ཁེགས་ན། ད་ནི་ལྔ་པ་འོད་གསལ་བསྒོམས་པས་མངལ་སྒོ་བཀག་པར་བྱ་སྟེ། དེ་ཡང་སྒོམ་ལུགས་འདི་ལྟར་བྱའོ། ཀྱེ་མ་དངོས་པོ་ཐམས་ཅད་རང་གི་སེམས་ཡིན། སེམས་ནི་ སྐྱེ་འགག་དང་བྲལ་བའི་སྟོང་པ་ཉིད་ཡིན་ནོ་སྙམ་དུ་བསམ་ལ། སེམས་ལ་བཅོས་བསླད་མི་བྱ་བར་དཔེར་ན་ཆུ་ལ་ཆུ་བཞག་པ་བཞིན་དུ་སེམས་ཁོང་རང་གི་ཐོག་ཏུ་རང་ལུགས་སུ་བཞག་ཙ་ན་བབས་སུ་ལྷོད་དེ་ཡེ་རེ་ཞིག་གིས་མ་བཅོས་པར་ལྷོད་ནས་བཞག་ནས་སྐྱེ་བ་རྣམ་པ་བཞིའི་མངལ་སྒོ་ངེས་པར་ཁེགས་ཐག་ཆོད་དོ། ད་ལྟ་ཡང་ཡང་ནས་ཡང་དུ་མ་ཁེགས་ཀྱི་བར་དུ་སྒོམས་ཤིག་འདི་ཡན་ཆད་མངལ་སྒོ་བཀག་པའི་གདམས་པ་ཟབ་མོ་ཡང་དག་པ་མང་དུ་ཡོད་དོ། འདི་རྣམས་ཀྱིས་གང་ཟག་དབང་པོ་རབ་འབྲིང་ཚང་མ་ཡང་མི་འཁྲུལ་མི་སྲིད་དོ། འདི་ཅིའི་ཕྱིར་ཞེ་ན། བར་དོའི་རྣམ་ཤེས་འདི་ལ་ཟག་བཅས་ཀྱི་མངོན་ཤེས་ཡོད་པས་བདག་གིས་ཅི་སྨྲས་ཁོས་ཐོས་པ་དང་ཅི། འོན་ལོང་ཡིན་ཡང་དེའི་དུས་སུ་དབང་པོ་ཚང་བས་ཅི་སྨྲས་པ་གོ་བ་དང་གཉིས། འཇིགས་སྐྲག་གིས་རྟག་ཏུ་བསྡད་པས་ཅི་དྲན་ན་སྙམ་པའི་དྲན་པས་སེམས་ཡེངས་མེད་དུ་ཡོད་པས་བདག་གིས་ཅི་སྨྲས་ཉན་ནས་འོང་བ་དང་གསུམ། རྣམ་ཤེས་རྟེན་མེད་པའི་འདུན་པ་གར་གཏད་དུ་ཐད་ཀྱིས་སླེབས་ཏེ་ཁ་ལོ་བསྒྱུར་དུ་སླ་བ་དང་བཞི། དྲན་པ་དགུ་འགྱུར་གྱིས་གསལ་བས་ལྐུགས་པ་ཡིན་ཡང་དེའི་དུས་སུ་ལས་ཀྱི་དབང་གིས་རིག་པ་གསལ་དུ་སོང་ནས། ཅི་བསླབ་པ་ཐམས་ཅད་སྒོམ་ཤེས་པའི་ཡོན་ཏན་དང་གནད་དེ་ལྟ་བུའི་ཡོན་ཏན་ཡོད་པའི་ཕྱིར་རོ། དེས་ན་གཤིན་པོའི་ཆོ་ག་བྱས་པའི་ཕན་ཡོན་ཡོད་པའི་རྒྱུ་མཚན་ཡང་དེ་ལྟར་ཡིན་ནོ། དེ་བས་ན་ཞག་49འི་བར་བར་དོ་ཐོས་གྲོལ་ཆེན་མོ་འདི་བཀླག་པར་ནན་ཏན་བྱ་བ་ཤིན་ཏུ་གནད་གལ་ཆེའོ། ངོ་སྤྲོད་གཅིག་ལ་མ་གྲོལ་ཡང་གཅིག་ལ་གྲོལ་ཐུབ་པ་ཡིན་ཏེ། ངོ་སྤྲོད་མི་བྱེད་པ་མང་དུ་དགོས་པའི་དོན་ཡང་དེ་ལྟར་ལགས་སོ། དེ་ནས་ཡང་དགེ་བའི་ལས་ལ་གོམས་འདྲིས་ཆུང་བ་དང་མི་དགེ་བའི་ལས་ལ་ཡིད་ཐོག་མ་ནས་གོམས་འདྲིས་ཆེ་དྲགས་པ་དང་སྡིག་སྒྲིབ་སྟོབས་དང་དཔུང་ཆེ་བའི་སྟོབས་ཀྱིས་གོང་གི་ངོ་སྤྲོད་དང་དམིགས་པ་དེ་ཙམ་ཕོག་ཀྱང་མི་གྲོལ་བའི་རིགས་མང་པོ་ཡོད་པས། ད་ནི་གོང་དུ་མངལ་སྒོ་མ་ཁེགས་ནས་འདི་ནས་ཕར་ལ་མངལ་སྒོ་གདམས་པའི་གདམས་ངག་ཟབ་མོ་ཅིག་ཡང་བསྟན་པར་བྱ་སྟེ། ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་རང་བདག་འདྲེན་སྐྱབས་འགྲོ་སེམས་བསྐྱེད་བྱས་ནས་ཡང་ཚེ་འདས་ཀྱི་མིང་ནས་ལན་གསུམ་འབོད་ལ། འདི་སྐད་བརྗོད་དོ། ཀྱེ་མ་རིགས་ཀྱི་བུ་ཚེ་འདས་ཆེ་གེ་མོ་ཁྱོད་ཉོན་ཅིག་ཁྱོད་ལ་གོང་དུ་གདམས་པའི་ངོ་སྤྲོད་དེ་ཙམ་ཅིག་བཏབ་ཀྱང་མ་གོ་བར་འདུག་གི། ད་ནི་མངལ་སྒོ་མ་ཁེགས་ན་ལུས་བླངས་རན་པའི་དུས་ལ་བབ་པས། ཁྱོད་རང་མངལ་སྒོ་གདམས་པའི་གདམས་པ་ཟབ་མོ་རིགས་མི་གཅིག་པ་མང་དུ་ཡོད་པས་ཡིད་ལ་ཟུངས་ཤིག་མ་ཡེངས་ཤིག་འདུན་པ་དྲག་པོས་མ་ཡེངས་པར་ཡིད་ལ་ཟུངས་ཤིག་ཀྱེ་མ་རིགས་ཀྱི་བུ། ད་ནི་གླིང་གང་དུ་སྐྱེ་བའི་རྟགས་དང་མཚན་མ་འོང་བའི་ངོ་ཤེས་པར་བྱ་སྟེ། དེ་ཡང་གང་དུ་སྐྱེ་བ་དེའི་རྟགས་ལ་གླིང་ཡང་གདམས་པར་བྱའོ། ཤར་ལུས་འཕགས་པོར་སྐྱེས་ན་ནི་ངང་པ་ཕོ་མོས་བརྒྱན་པའི་མཚོ་འདུག་པར་ཡང་མཐོང་ངོ་། དེར་ཡང་མ་འགྲོ་བར་རུ་ལོག་འདྲེན་པར་གྱིས་ཤིག་དེར་ཕྱིན་ན་ནི་བདེ་སྐྱིད་འཛོམས་ཡང་ཆོས་མ་དར་བའི་ས་ཡིན་པས་མ་འཇུག་ཅིག་ལྷོ་འཛམ་བུ་གླིང་དུ་སྐྱེས་ན་ནི་ཁང་བཟང་ཉམས་དགའ་བ་ཡང་མཐོང་ནས་འོང་ངོ་། གལ་ཏེ་འཇུག་ན་འདིར་མ་འཇུག་པར་གྱིས་ཤིག་ནུབ་བ་ལང་སྤྱོད་དུ་སྐྱེས་ན་ནི་རྟ་ཕོ་མོས་བརྒྱན་པའི་མཚོ་འདུག་པ་ཡང་མཐོང་ངོ་། དེར་ཡང་མ་འགྲོ་བར་ཚུར་རུ་ལོག་གྱིས་ཤིག་ལོངས་སྤྱོད་ཡོད་ཀྱང་ཆོས་མ་དར་བའི་གླིང་ཡིན་པས་མ་འཇུག་ཅིག་བྱང་སྒྲ་མི་སྙན་དུ་སྐྱེས་ན་ནི་བ་ལང་གིས་བརྒྱན་པའི་མཚོའམ་ལྗོན་ཤིང་གིས་བརྒྱན་པའི་མཚོ་འདུག་པར་ཡང་མཐོང་ངོ་། དེ་དག་ཏུ་སྐྱེ་བ་ལེན་པའི་ལྟས་སུ་ངོ་ཤེས་པར་གྱིས་ཤིག་དེར་ཡང་མ་འཇུག་ཅིག་ཚེ་ཚད་དང་བསོད་ནམས་ཡོད་ཀྱང་དེར་ཡང་ཆོས་མ་དར་བས་མ་འཇུག་ཅིག་ལྷར་སྐྱེས་ན་ནི་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་ཆེན་ཉམས་དགའ་བར་ཡང་མཐོང་བར་འགྱུར་རོ། འདིར་ཞུགས་ཀྱང་རང་གི་ རུ་ལོག་པར་གྱིས་ཤིག། ལྷ་མ་ཡིན་དུ་སྐྱེས་ན་ནི་ནགས་ཚལ་ཉམས་དགའ་བར་མཐོང་བས་མགལ་མེའི་འཁོར་ལོ་བསྐོར་བ་ལྟ་བུ་མཐོང་ངོ་། འདི་ཅི་ནས་ཀྱང་མ་འཇུག་པར་རུ་ལོག་འདྲེན་པར་གྱིས་ཤིག། དུད་འགྲོར་སྐྱེས་ན་ནི་བྲག་ཕུག་དང་སྤྱིལ་བུ་དང་ན་བུན་གྱི་ཚུལ་དུ་མཐོང་ངོ་། འདིར་ཡང་མ་འཇུག་ཅིག། ཡི་དྭགས་སུ་སྐྱེས་ན་ནི་སྡོང་དུམ་དང་ནགས་སྤྲིན་ངལ་བ་དང་གྲོག་པོ་ཕུ་དུ་སང་ནགས་ལིང་པར་མཐོང་ངོ་། འདིར་ཕྱིན་ན་ཡི་དྭགས་སུ་སྐྱེས་ནས་བཀྲེས་སྐོམ་གྱི་སྡུག་བསྔལ་སྣ་ཚོགས་ཉམས་སུ་མྱོང་བར་འགྱུར་བས། འདིར་ཅི་ནས་ཀྱང་མ་འགྲོ་བར་རུ་ལོག་འདྲེན་པར་གྱིས་ཤིག། དམྱལ་བར་སྐྱེས་ན་ནི་ལས་ངན་པའི་གླུ་དབྱངས་སུ་ཐོས་པའམ་དབང་མེད་དུ་འཇུག་དགོས་པ་བྱུང་ན། མུན་ནག་གི་གླིང་དང་ཁང་པ་ནག་པོ་དང་རྐང་པ་དམར་པོ་དང་ས་དོང་ནག་པོ་དང་ལམ་ནག་པོ་ལ་ཕྱིན་པ་ལ་སོགས་པའི་སྣང་བ་ཁྱོད་ལ་འོང་བས། དེར་ཕྱིན་ན་ནི་དམྱལ་བར་ཚུད་དོ། ཚ་གྲང་གི་སྡུག་བསྔལ་བཟོད་གླགས་མེད་པ་མྱོང་སྟེ། ཐོན་པའི་དུས་མི་འོང་བས་དེའི་གསེབ་ཏུ་མི་འགྲོ་བར་གཟབ་པར་བྱའོ། ཅི་ནས་ཀྱང་མ་ཚུད་པར་བྱའོ། མངལ་སྒོ་བཀག་ནས་རུ་ལོག་འདྲེན་པར་བྱའོ། འོ་ལགས་སོ། ད་དུམ་བུ་འདིའི་ནང་དུ་གཙོ་བོ་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་བར་དོ་ཐོས་གྲོལ་ཆེན་མོ་ཟེར་ཡ་འདི་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ངེས་པར་དུ་ང་རང་ཚོས་འདི་ལ་བསམ་བློ་བཏང་། འདི་ལ་སློབ་སྦྱོང་བྱེད། ཨ་ནི་སེམས་ནང་ལ་བག་ཆགས་བརྟན་པོ་ཅིག་ངེས་པར་དུ་བཞག་དགོས་རེད། ད་འདི་དཔེ་མི་སྲིད་པ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། ང་རང་ཚོ་སངས་རྒྱས་དང་སེམས་ཅན་གྱི་ཡར་འགྲོ་མར་འགྲོའི་ས་མཚམས་འདི་འདྲ་ཅིག་ལ་ཐུག་གི་ཡོད་རེད། ད་འདི་ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡོད་པའི་ཨ་ནི་གནད་འགག་འདི་འདྲ་ཅིག་ཡིན་དུས་ང་རང་ཚོས་དེ་ལ་སྣང་ཆུང་དང་ཨ་ནི་འདི་འདྲའི་ལྷོད་གཡེང་རྩ་བ་ཉིད་ནས་བཏང་རྒྱུ་ཡོད་མ་རེད། དེ་ཡིན་པ་རེད། ད་དེ་ཡང་ག་རེ་ཟེར་ན་ང་རང་ཚོ་གོང་དུ་བར་དོ་ཐོས་གྲོལ་གྱི་ད་ཅིག་གི་འགྲོ་བ་རིགས་དྲུག་གང་རུང་ལ་ཡ་ཨ་ནི་མངལ་སྒོ་བཀག་པའི་ཐབས་ཅིག་མི་འདྲ་བ་གདམས་ངག་མང་པོ་ཅིག་བཤད་སོང་ང་། ད་དེ་འདྲ་ཡིན་དུས་ང་རང་ག་རེ་ཟེར་ན། ཨ་ནི་གདམས་ངག་གཅིག་གིས་བར་དོ་ངོ་མ་འཕྲོད་པ་ཡིན་ན་ཡང་གཞན་པ་གཅིག་གིས་ང་རང་ཚོའི་ངོ་འཕྲོད་ཀྱི་རེད། དེ་འདྲ་ཡིན་དུས། ཨ་ནི་དེའི་སྐབས་སུ་ང་རང་ཚོས་མངལ་སྒོ་བསྡམས་པའི་གདམས་ངག་མི་གཅིག་པ་མང་པོ་ཅིག་བཤད་དགོས་ཡག་གི་རྒྱུ་མཚན་ཡིན་ནས། འོ་འདུག་སོ་སོའི་ཁམས་དང་མོས་པ་མི་འདྲ་བ་དང་། ཨ་ནི་ཅིག་ཚོགས་དང་བསོད་ནམས་མི་འདྲ་བ། ད་ཅིག་གི་དབང་པོ་རབ་འབྲིང་ཐ་གསུམ་བྱས་ནས་བར་དོའི་རྣམ་ཤེས་དེ་ལ་ཡང་འདི་འདྲ་གི་ཅིག་དབང་པོ་རབ་འབྲིང་ཐ་གསུམ་གྱི་སེམས་ཅན་མང་པོ་ཅིག་ཡོད་པ་ཡིན་དུས། ཨ་ནི་གདམས་ངག་གཅིག་གིས་མ་འཕྲོད་ནས་གཅིག་གིས་འཕྲོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དབང་པོ་རབ་རྣམས་ལ་ཡང་ཨ་ནི་ཁྲོ་བོའི་བར་དོ་འདི་འདྲའི་བསྟན། དབང་པོ་འབྲིང་དེ་ཚོ་ལ་ཨ་ནི་ཆོས་ཉིད་བར་དོ་དང་དེ་འདྲའི་བསྟན། ཨ་ནི་དབང་པོ་ཐ་མ་འདི་ཚོ་ལ་ཡང་སྲིད་པ་བར་དོའི་ཨ་ནི་གཅིག་གི་གདམས་ངག་ཟབ་མོ། ཨ་ནི་གཅིག་གི་མངལ་སྒོ་ཁེགས་སྟངས་ཀྱི་སྐོར་རིག་པ་མང་པོ་ཅིག་རྣམ་གྲངས་མང་པོ་ཅིག་གསུངས་འདུག་བ། འདུག་བྱས་ནས་ཨ་ནི་གདམས་ངག་གཅིག་གིས་མ་འཕྲོད་ནས་གཅིག་གིས་འཕྲོད་འགྲོ་གི་རེད། འདུག་བྱས་ནས་གདམས་ངག་མང་པོ་ཅིག་བཤད་དགོས་པའི་རྒྱུ་མཚན་ཡིན་ན་ཡང་དེ་འདྲ་རེད། དེ་འདྲའི་དེ། ཨ་ནི་དབང་པོ་ཐ་མ་འདི་ཚོ་ལ་ཡང་སྲིད་པ་བར་དོའི་ཨ་ནི་གཅིག་གི་གདམས་ངག་ཟབ་མོ། ཨ་ནི་གཅིག་གི་མངལ་སྒོ་ཁེགས་སྟངས་ཀྱི་སྐོར་རིག་པ་མང་པོ་ཅིག་རྣམ་གྲངས་མང་པོ་ཅིག་གསུངས་འདུག་བ། འདུག་བྱས་ནས་ཨ་ནི་གདམས་ངག་གཅིག་གིས་མ་འཕྲོད་ནས་གཅིག་གིས་འཕྲོད་འགྲོ་གི་རེད། འདུག་བྱས་ནས་གདམས་ངག་མང་པོ་ཅིག་བཤད་དགོས་པའི་རྒྱུ་མཚན་ཡིན་ན་ཡང་དེ་འདྲ་རེད། འོ་དེ་གཅིག་རེད། འོ་དེ་ནས་ཡང་གཅིག་ལ་ག་རེ་ཟེར་ན། ད་ང་རང་ཚོ་གཅིག་གི་བར་དོའི་གནས་སྐབས་སུ་རང་ཚེ་ཕྱི་མའི་སྐྱེ་བ་དེ་ག་པར་ལེན་གྱི་ཡོད་ན། ད་དེ་སྐྱེ་བ་ལེན་རན་བསྡད་ཡོད་རེད། ད་སྐྱེ་བ་ལེན་པ་ལ་མངོན་དུ་ཕྱོགས་པ། དེ་ཡང་འཁོར་བའི་ནང་དུ་སྐྱེ་བ་ལེན་པ་ལ་མངོན་དུ་ཕྱོགས་པ། དེ་འདྲ་ཞིག་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ཚེ་རབས་མང་པོ་ནས་ཨ་ནི་དགེ་བའི་བག་ཆགས་ཉུང་བ། གོམས་འདྲིས་ཆུང་བ། ད་ནང་བཞིན་པའི་ཨ་ནི་སྡིག་པའི་ལས་ལ་ཡང་ཨ་ནི་གཅིག་གི་གོམས་འདྲིས་ཆེན་པོ་ཡོད་པ། སྡིག་པའི་བག་ཆགས་དེ་དཔེ་མི་སྲིད་པ་གཏིང་ཟབ་པོ་འདི་འདྲ་ཅིག་ཡོད་པ་ཡིན་དུས། ཨ་ནི་ང་རང་ཚོའི་འཁོར་བའི་ནང་དུ་ཡང་བསྐྱར་སྐྱེ་བ་ལེན་པ་ལ་ཡང་མངོན་དུ་ཕྱོགས་པ། འདི་འདྲ་ཆགས་ཀྱི་ཡོད་རེད། དེའི་རྟགས་དང་མཚན་མ་མང་པོ་ཅིག་བསྟན་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོའི་བར་དོའི་གནས་སྐབས་ལ་ཡང་རྣམ་ཤེས་རིག་པ་ཟླ་དགུ་གསལ་རུ་ཕྱིན་ནས། རང་ཡིན་ནའི་སྔར་དང་མ་འདྲ་བའི་དབང་པོ་རྣོན་པོ་རིག་པ་གསལ་པོ་ཞེ་པོ་ཅིག་ཡོད་རེད། རང་གིས་བསམ་བློ་ཡག་པོ་བཏང་ན་ག་འདྲ་བྱས་ནས་བསླབ་ན་ཤེས་པ་དང་བརྟག་དཔྱད་བྱེད་ལམ་སང་ཐུབ་པ་དེ་འདྲའི་གི་ནུས་པ་ཡོད་རེད། འོ་དེ་འདྲ་ཡིན་དུས་ང་རང་ཚོས་ད་ཁ་ཡེངས་མིག་ཡེངས་དང་སྣང་ཆུང་བ་དེ་ལས་ལྷོད་གཡེང་རྩ་བ་ཉིད་ནས་མ་བྱས་པར་རིག་པ་རྩེ་གཅིག་ཏུ་བསྒྲིམས་ནས་ཅིག་བསམ་བློ་བཏང་། ད་ལྟ་བར་དོ་ཐོས་གྲོལ་ངོ་སྤྲོད་བྱས་པ་ནང་བཞིན་བྱས་ནས་ད་ག་རང་བསམ་བློ་བཏང་ནས་ཡོང་བཞག་པ་ཡིན་ན། ཁྱེད་རང་ལ་བརྒྱ་ཆ་100་ཅིག་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། དེ་ནས་མི་བྱུང་ན་ཡང་ཨ་ནི་ཐར་པའི་གོ་འཕང་ངེས་པར་དུ་ཐོབ་ཐུབ་ཀྱི་རེད། དེ་ཐོབ་པའི་ནུས་པ་དེ་སོ་སོ་རང་ལ་ཡོད་རེད། ད་ཡིན་ནའང་སོ་སོས་འབད་ཅིང་དེ་ལ་སྣང་ཆུང་ངམ་ཡང་ན་དེ་ལ་ལྷོད་ཡངས་ཤོར་བ། རང་གིས་ད་ལྟ་སྒོམ་རྒྱག་སྟངས་ཀྱི་གདམས་ངག་མང་པོ་ཅིག་བསླབས་སོང་ང་། དེ་ཚོ་ལ་ཡང་བསམ་བློ་བཏང་ལོང་མ་བྱུང་བ། ཞེད་སྣང་དང་དངངས་སྐྲག་དང་དཔེ་སེམས་ཚ་གི་ཚ་གི་ཁོ་རའི་ནང་དུ་ཕྱིན་པ་ཡིན་ན། ཁྱེད་རང་འཁོར་བའི་སེམས་ཅན་ལས་ངན་པ་ཞེ་པོ་དེ་འདྲ་གི་སྐྱེ་བ་བླང་གི་རེད། ད་དེ་དཔེ་མི་སྲིད་པ་གལ་ཆེན་པོ་ཡིན་དུས་ཁྱེད་རང་ཚ་གི་ཚ་གི་མ་བྱེད། རིག་པ་ཨ་ནི་དཔེ་རྩེ་གཅིག་ཏུ་བསྒྲིམས་ནས་ཨ་ནི་གདམས་ངག་བསྟན་པ་དེ་གས་ལ་བསམ་བློ་ཡག་པོ་བཏང་ནས་སྒོམ་རྒྱབ་ཤེས་པ་ཡིན་ན་ཁྱེད་རང་ཐར་པ་ཐོབ་ཀྱི་རེད། འོ་དེ་གཅིག་རེད། འོ་ད་ནང་བཞིན་པའི་ད་གླིང་བཞི་ཡོད་རེད་བ། གཅིག་གིས་ཤར་ཨ་ནི་གཅིག་ང་རང་ཚོའི་ཤར་ལུས་འཕགས་པོ་ཟེར་ནས་ད་གླིང་བཞི་ནས་ཤར་ལུས་འཕགས་པོ་ས་དེ་ཡ་རང་སྐྱེ་བ་ལེན་རྩིས་ཡོད་པ་ཡིན་ན། རྟགས་དང་མཚན་མ་དེ་གཙོ་བོ་ག་རེ་ཡོང་གི་རེད་ཟེར་ན་ངང་པ་ཨ་ནི་ཕོ་མོས་བརྒྱན་པའི་མཚོ་ཡིད་དུ་འོང་བ་དེ་འདྲའི་གི་སྣང་བ་ཡོང་གི་རེད། མཚོ་དཔེ་སྔོ་ཐིང་ངེ་བསྡད་པའི་མེ་ཏོག་ལྡུམ་རའི་བཟོ་ཅིག་ན་མཚོ་སྐྱིད་པོ་ཞེ་པོ་བྱས་དེའི་དཀྱིལ་ལ་ངང་པ་ཨ་ནི་ཕོ་དང་མོ་དེ་འདྲའི་ཕར་རྒྱུག་ཚུར་རྒྱུག་འདུག་དེ་འདྲའི་ཕར་ཡུལ་ལྗོངས་སྐྱིད་པོ་ཞེ་པོ་མཐོང་ཡོང་གི་རེད། འོ་དེ་དེ་འདྲའི་མཐོང་ཡོང་གི་འདུག་ན་ཁྱེད་རང་ཤར་གླིང་བཞིའི་ནང་ནས་ཤར་ལུས་འཕགས་པོ་ས་དེ་སྐྱེ་ཡག་གི་ཇུས་ཅིག་ཡོད་རེད། དེ་ནས་ཡང་འགྲོ་རྒྱུ་ཡོད་མ་རེད་ཟེར་ཡོད་རེད། མ་འགྲོ་ཞིག་ཨ་ནི་ངེས་པར་དུ་ཁྱེད་རང་གི་རུ་ལོག་གྱིས་ཤིག་ཨ་ནི་ཤར་ལུས་འཕགས་པོ་ས་དེ་སྐྱེ་བ་ཡིན་ན་ལྷ་དང་ཁྱད་མེད་པ་ལོངས་སྤྱོད་དཔེ་ཕུན་སུམ་ཚོགས་པ་དེ་འདྲས་ཅིག་རེད། ཨ་ནི་ཅིག་གིས་བདེ་སྐྱིད་རྫོགས་ཐབས་མེད་པ་དེ་འདྲས་ཅིག་ཡོད་རེད། ཡིན་ན་ཡང་དེ་ལ་སྐྱིད་པོ་རྒྱག་པ་ཁོ་ན་བྱས། སྐྱིད་པོ་ཁོ་ར་བྱས་བསྡད་མ་གཏོགས་ཨ་ནི་སྡུག་བསྔལ་གྱི་མིང་ཙམ་ཡང་མེད་པ་དེ་འདྲའི་སྣང་བ་ཅིག་ཡོང་གི་རེད། དེ་ལ་བརྟེན་ནས་ཨ་ནི་ཆོས་དར་བའི་ཡུལ་མ་རེད་ཁོ། དེ་ལ་ཡང་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་རྫོགས་མཐའ་མེད་པ་ཅིག་ཡོད་ན་ཡང་ཆོས་མ་དར་བའི་ཨ་ནི་ཡུལ་དེ་འདྲ་ཅིག་རེད། དེ་ལ་ཡང་ཁྱེད་རང་གིས་སྐྱིད་པོ་རྒྱག་པ་བྱས་ཏེ་ཚེ་སྔོན་མའི་བསགས་བཞག་པའི་ཚོགས་དང་བསོད་ནམས་ཀྱི་འབྲས་བུ་གང་ག་དེ་ལ་ཡང་ལོངས་སྤྱོད་བྱས། དེ་ནས་ཤི་ཚུགས་ན་སླར་ཡང་ཁྱེད་རང་འཁོར་བ་ལ་དམྱལ་བ་དང་ཡི་དྭགས་དེ་འདྲས་ལ་ཨ་ནི་ཅིག་ལས་ངན་པ་ཞེ་པོ་དེ་འདྲས་ལ་སྐྱེ་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཤར་ལུས་འཕགས་པོ་ལ་ཡང་ཨ་ནི་རྟགས་དང་མཚན་མ་དེ་འདྲས་འདུག་ན་ཁྱེད་རང་ལམ་སང་ཚུར་ལྟག་ལོག་རྒྱབ་བྱས་རྣམ་ཤེས་དེ་རུ་ལོག་འདྲེན་པར་གྱིས་ཤིག་འོ་དེ་ཡིན་པ་རེད། ད་ག་ནང་བཞིན་པའི་ཨ་ནི་ལྷོ་འཛམ་བུ་གླིང་ཚ་དེ་ཡ་ཨ་ནི་སྐྱེ་མཁན་ཡིན་པ་ཡིན་ན་སྐྱེ་རྩིས་ཡོད་པ་ཡིན་ན་དེའི་རྟགས་དང་མཚན་མ་ག་རེ་བསྟན་གྱི་རེད་ཟེར་ན་ཁང་བཟང་ཉམས་དགའ་བ་ཡིད་དུ་འོང་བ། ཁང་པ་དཔེ་ལུང་པ་སྐྱིད་པོ་ཞེ་པོ་ཅིག་ཁང་པ་དཔེ་ཁྲ་ཐིང་ངེ་བསྡད་དེ་འགྱོ་ཡུལ་ལྗོངས་ཡག་པོ་ཞེ་པོ་དེ་འདྲ་ཅིག་མཐོང་པའི་སྣང་བ་ཡོང་གི་རེད། འདི་ལ་ཡ་ཕྱིན་པ་ཡིན་ན་ཨ་ནི་ཁྱེད་རང་ལ་ཡ་ཅིག་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་དཔག་ཏུ་མེད་པ་ཅིག་གིས་ཨ་ནི་འཁོར་བའི་གནས་ལ་ཡ་ཅིག་གི་ལྷུང་ནས་བསྡད་ཀྱི་ཡོད་རེད། དེ་ལ་ཡང་མ་འགྲོ་ཞིག་ཚུར་ལྟག་ལོག་རྒྱབ་ཤོག་གསུངས་པ་རེད། ད་ག་ནང་བཞིན་པའི་ནུབ་བ་ལང་སྤྱོད་དུ་སྐྱེ་མཁན་ཡིན་པ་ཡིན་ན་ཨ་ནི་རྟ་ཕོ་མོས་བརྒྱན་པའི་མཚོ་སྡུག་པ་དེ་འདྲའི་མཐོང་ཡོང་གི་རེད། རྟ་སྤུན་ཟླའི་དཔེ་སྤུ་ཅིག་བཟང་པོ་རྟ་ཡག་པོ་ཞེ་པོ་དེ་འདྲ་མང་པོ་ཡོད་བསྡད་པའི་ཨ་ནི་མཚོ་མཚེའུ་དེ་འདྲས་པའི་ཡིད་དུ་འོང་བ་སྤང་གཤོང་སྔོ་ཐིང་ངེ་བསྡད་པ་དེ་འདྲས་ཀྱི་སྣང་བ་བཟང་པོ་ཞེ་པོ་ཅིག་ཤར་ཡོང་གི་རེད། དེ་སྣང་བ་ཤར་ཡོང་གི་འདུག་ན་ཁྱེད་རང་ནུབ་བ་ལང་སྤྱོད་ལ་ཡ་སྐྱེ་རྩིས་བྱེད་ཀྱི་ཡོད་རེད། དེ་ལ་ཡང་འགྲོ་རྒྱུ་ཡོད་མ་རེད། དེ་ལ་ཡ་ལོངས་སྤྱོད་དེ་ཚོ་དཔེ་མི་སྲིད་པ་ཀླུ་དང་མཉམ་པའི་ལོངས་སྤྱོད་ཟ་རྒྱུ་འཐུང་རྒྱུ་མང་པོ་ཡོད་རེད། དེ་ལས་ཡིན་ན་ཡང་ཆོས་མ་དར་བའི་གླིང་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་དེའི་ལོངས་སྤྱོད་དེ་ཡང་རྫོགས་སོང་ན། ཚོགས་དང་བསོད་ནམས་ཀྱི་འབྲས་བུ་དེ་གིས་ཟད་སོང་ན་སླར་ཡང་འཁོར་བ་ལ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་ཞིག་མྱོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལ་ཡང་མ་འཇུག་ཤིག་འོ་ད་ག་ནང་བཞིན་པའི་བྱང་སྒྲ་མི་སྙན་ཟེར་གྱི་ཡོད་ར། འོ་བྱང་སྒྲ་མི་སྙན་ཟེར་བ་དེ་ལ་ཡང་དཔེ་མི་སྲིད་པ་ཨ་ནི་གཅིག་གི་ལོངས་སྤྱོད་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། བྱང་སྒྲ་མི་སྙན་ཟེར་བ་དེ་ལ་ཡང་སྐྱེ་གི་ཡོད་པ་ཡིན་པ་ཡིན་ན་སྐྱེ་འགྲོ་བ་ཡོད་ན་དེའི་རྟགས་དང་མཚན་མ་དེ་ལ་ག་རེ་ཟེར་ན་བ་ལང་གིས་ཨ་ནི་བརྒྱན་པའི་མཚོ། ལྗོན་ཤིང་གིས་བརྒྱན་པའི་ཨ་ནི་མཚོ་སྡུག་པ་ཡིད་དུ་འོང་བ་དེ་འདྲའི་ཅིག་གི་སྣང་བ་ཤར་གྱི་རེད། ང་རང་ཚོ་ཡིན་ན་ད་ཞིམ་པོ་དེ་འདྲའི་གི་ཚོར་སྣང་ཡོང་གི་རེད། ཨ་ནི་སྤང་དེ་འདྲའི་དང་ཨ་ནི་བལ་གྱི་མཚོ་དང་མཚེའུ་དང་ཨ་ནི་སྤང་གཤོང་སྔོ་ཐིང་ངེ་བསྡད་པའི་སྒང་ན་བ་ཕྱུགས་བ་ལང་དང་མ་ཧེ་དང་ཨ་ནི་གླང་གོག་དང་དེ་འདྲའི་གི་ཕར་ཅིག་སྐྱིད་མདོག་ཁ་པོ་ཞེ་པོ་ཅིག་བསྡད་བསྡད་པའི་ཨ་ནི་ཅིག་གི་བ་ཚྭ་དེ་འདྲའི་གི་བའི་བ་ཕྱུགས་བའི་རྩྭ་ཐང་སྐྱིད་པོ་ཞེ་པོ་དེ་འདྲའི་སྒང་འཚོས་བསྡད་པའི་སྣང་བ་ཚོར་ཅིག་འོ་དེ་འདྲའི་ཅིག་ཡོང་བསྡད་ཀྱི་རེད། ཨ་ནི་སྐྱིད་མདོག་ཁ་པོ་ཞེ་པོ་ཅིག་ང་རང་ཚོ་ཡིན་ནའི་དེ་ལྟས་སྡོད་རྒྱུ་བྱུང་ན་བསམ་ས་རེད། དེ་ལ་སེམས་ཆགས་བྱས་ཨ་ནི་མི་མང་པོ་ཞིག་ད་ག་རེ་བར་དོའི་རྣམ་ཤེས་མང་པོ་ཞིག་འོ་འདུག་སེ་སེམས་ཆགས། དེ་ནས་བྲལ་འདོད་མེད་པ་བྱས། དེ་ལ་ཡང་སྐྱེ་བ་ལེན། དེ་ལ་སྐྱེ། སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད། འོ་བྱང་སྒྲ་མི་སྙན་ཟེར་དེ་ལ་རྟགས་དེ་འདྲ་བྱུང་གི་རེད། བྱང་སྒྲ་མི་སྙན་ལ་ལོངས་སྤྱོད་རྫོགས་མཐའ་མེད་པ་ལྟ་བུ་ཅིག་རེད་དེ། ཡིན་ན་ཡང་ཨ་ནི་ཆོས་མ་དར་བའི་ཡུལ། ཨ་ནི་ཅིག་ལོངས་སྤྱོད་ཁོ་ར་མགོ་འཁོར། སྡུག་བསྔལ་རྩ་བ་ཉིད་ནས་མ་དྲན་པ་བྱས། སྡུག་བསྔལ་མ་དྲན་པ་ཡིན་དུས་ཆོས་བྱེད་ཡ་དེ་དྲན་གྱི་ཡོད་མ་རེད། འོ་ད་ག་ནང་བཞིན་པའི་ང་རང་ཚོའི་བྱང་སྒྲ་མི་སྙན་དང་དེ་ཚོ་སོ་ཐར་གྱི་སྡོམ་པའི་སོ་ཐར་གྱི་སྡོམ་པ་གསར་དུ་སྐྱེ་བའི་རྟེན་དུ་ཡང་རུང་གི་མ་རེད་གསུངས་འདུག་བ། རྒྱུ་མཚན་ག་རེ་ཟེར་དུས་དེ་ལ་ཡང་ངེས་འབྱུང་མེད་པའི་ཕྱིར། འོ་དེ་ཡིན་པ་རེད། སྡུག་བསྔལ་དང་དེ་འདྲའི་ཁྱོན་ནས་པའི་ངོ་མ་ཤེས་པ་བྱས། སྡུག་བསྔལ་ཟེར་དེ་ཨ་ནི་མེད་པ་ཡིན་ན་ཨ་ནི་ཁོ་ཆོས་དྲན་གྱི་ཡོད་མ་རེད། འཁོར་བ་ལ་ཡང་སྐྱོ་ཤས་སྐྱེས། ཨ་ནི་འཁོར་བ་ལ་ངེས་འབྱུང་སྐྱེས། དེ་འདྲའི་གི་བསམ་པ་དེ་ཡོང་གི་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་བྱང་སྒྲ་མི་སྙན་ལ་སྐྱེ་ཡག་གི་རྟགས་དང་མཚན་མ་དེ་འདྲ་བྱུང་བ་ཡིན་ན་ཡང་ཁྱེད་རང་དེ་ལ་ཡང་འོ་མ་འཇུག་ཤིག་མ་འགྲོ་ཤིག་ལམ་སང་ཚུར་ལྟག་ལོག་བརྒྱབ་ནས་ལོག་ཤོག་གསུངས་པ་རེད། ཨོ་དེ་དང་ཕྱོགས་མཚུངས་ནས་ད་ང་ཚོ་ལྷ་ལ་སྐྱེ་མཁན་ཡིན་པ་ཡིན་ན། གཙོ་བོ་ག་རེ་ཟེར་ན་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་གཞལ་ཡས་ཁང་ཨ་ནི་གཅིག་གིས་ཉམས་དགའ་བ་ཡིད་དུ་འོང་བ་ཞེ་པོ་དེ་འདྲ་མཐོང་གི་རེད། ལྷ་ལ་སྐྱེ་མཁན་ཡིན་པ་ཡིན་ན་རྦད་ཅིག་ང་རང་ཚོའི་གསེར་དངུལ་ཟངས་ལྕགས་དེ་འདྲ་ལས་གྲུབ་པའི་ལྷའི་ཕོ་བྲང་གཅིག་གིས་ཡིད་དུ་འོང་བ་ཁྲ་ལྟེམ་ལྟེམ་འགྱུར་བའི་སྨུག་པའི་དཀྱིལ་ཕར་ཐིམ་ལྟེམ་འགྱུར་སྐྱིད་མདོག་ཁ་པོ་ཞེ་པོ་དེ་འདྲ་གི་སྣང་བ་ཤར་ཡོང་གི་རེད། ད་དེ་ལས་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་བ། ང་རང་ཚོ་ད་རེས་ཁ་སང་ཡིན་པ་ཡིན་ནའི་ད་ཅིག་ལྷའི་ཕོ་བྲང་ཟེར་དེ་འདྲ་མཐོང་མྱོང་ཡོད་མ་རེད། དེ་ལས་རྒྱལ་པོའི་ཕོ་བྲང་བ་ད་ག་ནང་བཞིན་པའི་ཨ་ནི་ཅིག་ཡིད་དུ་འོང་བ་ཁང་བཟང་ཡིད་དུ་འོང་བ་དེ་འདྲ་མཐོང་དུས་ཅིག་འགྲོ་རྒྱུ་བྱུང་ན་ཅིག་ལྟ་ག་འགྲོ་རྒྱུ་བྱུང་ན་འདིའི་ནང་དངོས་འབྲེལ་ཕན་ཅིག་ཉི་མ་གཅིག་གཉིས་རུ་སྡོད་རྒྱུ་བྱུང་ན་བསམ་བསམ་སེམས་ནང་ཆགས་ཞེན་དེ་འདྲ་སྐྱེ་གི་འདུག་བ། སོ་སོ་ད་ལྟ་སྡོད་ས་སྐྱིད་པོ་ཞེ་པོ་ཅིག་ཡོད་ན་ལས་ཆགས་ཞེན་དེ་འདྲ་སྐྱེ་དུས་བར་དོའི་གནས་སྐབས་ལ་སོ་སོ་དུག་ལོག་ཙམ་ཡང་གོན་ཡ་མེད་པ་ཡིན་དུས་ད་དེ་འདྲ་མཐོང་པ་ཡིན་ན་དེ་ལ་ཆགས་ཞེན་སྐྱེས་ནས་ལམ་སང་དེ་ལ་འཇུག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ཨོ་དེ་འདྲ་ཡིན་དུས་དེ་ལ་ཡང་ཆགས་ཞེན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། རུ་ལྟག་ལོག་རྒྱབ་ཤོག་གསུངས་པ་རེད། ལྷ་ལ་སྐྱེ་བ་ཡིན་ན་ཡང་ལོངས་སྤྱོད་དཔག་ཏུ་མེད་པ་བདེ་སྐྱིད་ཕུན་སུམ་ཚོགས་པ་དེ་འདྲ་ཅིག་རེད། དེ་ལས་ཡིན་ན་ཡང་ཨ་ནི་ཅིག་གིས་ལྷ་ཚེ་རིང་གི་སྡུག་བསྔལ་དེ་འདྲས་ཀྱིས་མནར་ནས་གང་ལྟར་ཡང་ཁྱེད་རང་འཁོར་བའི་ནང་དུ་ཨ་ནི་ཡང་བསྐྱར་ཅིག་གིས་སྐྱེ་བ་ལེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ལྷ་གི་ཅིག་གིས་ཅིག་བསོད་ནམས་དེ་གིས་རྫོགས། ལྷ་ནས་མར་ཚེ་འཕོས་ཟིན་ན་སླར་ཡང་ཁྱེད་རང་དམྱལ་བ་དང་ཨ་ནི་དུད་འགྲོ་ཅིག་གི་ཡི་དྭགས་དེ་འདྲས་ལ་ཕར་སྐྱེ་བ་ལེན་ནས་སྡུག་བསྔལ་ཚེ་རབས་མང་པོ་མྱོང་དགོས་ཁེལ་གི་རེད། དེ་འདྲ་ཡིན་དུས་ཁྱེད་རང་ལྷ་ལ་སྐྱེ་བ་ཡིན་ན་ཡང་ཨ་ནི་ཅིག་གིས་སྡུག་བསྔལ་མང་པོ་ཅིག་ལས་གང་ལྟར་ཡང་གཏན་ནས་ཨ་ནི་བདེ་སྐྱིད་ཐོབ་པ་ཅིག་མ་ཡིན་དུས་ཨ་ནི་ངེས་པར་དུ་རུ་ལོག་གྱིས་ཤོག་དེ་ཡིན་པ་རེད། དུད་འགྲོ་ལ་སྐྱེ་མཁན་ཡིན་པ་ཡིན་ན་ཅིག་དུད་འགྲོའི་རྟགས་དེ་ལ་ཡང་གྲོག་ཕུག་དེ་འདྲ་དང་ཨ་ནི་སྤྱིལ་བུ་ན་བུན་གྱི་ཚུལ་དུ་མཐོང་བ། བྲག་ཕུག་ཡང་སྐྱིད་མདོག་ཁ་པོ་ཞེ་པོ་དེ་འདྲ། ད་ལྟ་ང་རང་ཚོ་ཁ་བ་བུ་ཡུག་གི་རྒྱུད་དུ་ཨ་ནི་དུག་ལོག་ཙམ་ཡང་གོན་ཡ་མེད་པ་དམར་རེ་ང་གཅིག་པུ་འགྲོ་དགོས་དུས་ཨ་ནི་འཁྱག་པའི་སྡུག་བསྔལ། ལྟོགས་པའི་སྡུག་བསྔལ། ཨ་ནི་ཚིག་པའི་སྡུག་བསྔལ། ཨ་ནི་དེ་འདྲས་ཀྱི་བས་ཅིག་ང་རང་ཚོ་ད་ལྟ་གྲོག་པོ་ཅིག་ལ་ཕར་ཅིག་ཕར་ཨི་ཁུང་རེ་ཅིག་ན་ཨ་ནི་ཕར་ཅིག་འཛུལ་རྒྱུ་བྱུང་ན་བསམ་ས་རེ་ཞིག་དེ་འདྲས་བྱུང་བར་ང་རང་ཚོ་ཆར་པ་དྲག་ཆར་ཤུགས་དང་ཆར་པའི་དཀྱིལ་ཡོད་ན་ཐོག་ལྷེབ་ཏུ་ཅིག་ཕར་འོག་དེ་འགྲོ་རྒྱུ་བྱུང་བ་ཡིན་ན་ལས་བདེ་བ་ཞེ་པོ་ཅིག་ཡོང་གི་རེད་བ། འོ་དེ་ནང་བཞིན་བར་དོ་དེ་ལས་ཀྱང་སྡུག་བསྔལ་ཆེ་ཡོད་རེད། དེ་འདྲ་ཡིན་དུས་བྲག་ཕུག་ཡིད་དུ་འོང་བ་དེ་འདྲ། ཅིག་གིས་ཡང་ཀོང་ཏུ་རེ་འདྲ་བ་ཐོག་ཡིན་དུས་སྐྱིད་མདོག་ཁ་པོ་ནས་མཐོང་གི་རེད། དེ་ཚོ་ལ་ཡང་སེམས་ཆགས་ཏེ་ཕྱིན་འདི་ན་བཞུགས་བསྡད་པ་ཡིན་ན་དུད་འགྲོ་ལ་སྐྱེ་གི་རེད། དེ་ཡང་མ་འགྲོ་ཞིག་ཚུར་ལྟག་ལོག་རྒྱབ་ཤོག་འོ་འདུག་གསུང་གི་ཡོད་རེད། དམྱལ་བ།